འ་དང་དབྱངས་སྦྱོར་ཚུལ། ཀ་གི་གུ་ཀི་འ་ཀི། ཀི། ཀ་ཞབས་ཀྱུ་ཀུ་འ་ཀུ། ཀུ། ཀ་འགྲེང་བུ་ཀེ་འ་ཀེ། ཀེ། ཀ་ན་རོ་ཀོ་འ་ཀོ། ཀོ། ཀི། ཀུ། ཀེ། ཀོ། ཁ་གི་གུ་ཁི་འ་ཁི། ཁི། ཁ་ཞབས་ཀྱུ་ཁུ་འ་ཁུ། ཁུ། ཁ་འགྲེང་བུ་ཁེ་འ་ཁེ། ཁེ། ཁ་ན་རོ་ཁོ་འ་ཁོ། ཁོ། ཁི། ཁུ། ཁེ། ཁོ། ག་གི་གུ་གི་འ་གི། གི། ག་ཞབས་ཀྱུ་གུ་འ་གུ། གུ། ག་འགྲེང་བུ་གེ་འ་གེ། གེ། ག་ན་རོ་གོ་འ་གོ། གོ། གི། གུ། གེ། གོ། ང་གི་གུ་ངི་འ་ངི། ངི། ང་ཞབས་ཀྱུ་ངུ་འ་ངུ། ངུ། ང་འགྲེང་བུ་ངེ་འ་ངེ། ངེ། ང་ན་རོ་ངོ་འ་ངོ། ངོ། ངི། ངུ། ངེ། ངོ། ཅ་གི་གུ་ཅི་འ་ཅི། ཅི། ཅ་ཞབས་ཀྱུ་ཅུ་འ་ཅུ། ཅུ། ཅ་འགྲེང་བུ་ཅེ་འ་ཅེ། ཅེ། ཅ་ན་རོ་ཅོ་འ་ཅོ། ཅོ། ཅི། ཅུ། ཅེ། ཅོ། ཆ་གི་གུ་ཆི་འ་ཆི། ཆི། ཆ་ཞབས་ཀྱུ་ཆུ་འ་ཆུ། ཆུ། ཆ་འགྲེང་བུ་ཆེ་འ་ཆེ། ཆེ། ཆ་ན་རོ་ཆོ་འ་ཆོ། ཆོ། ཆི། ཆུ། ཆེ། ཆོ། ཇ་གི་གུ་ཇི་འ་ཇི། ཇི། ཇ་ཞབས་ཀྱུ་ཇུ་འ་ཇུ། ཇུ། ཇ་འགྲེང་བུ་ཇེ་འ་ཇེ། ཇེ། ཇ་ན་རོ་ཇོ་འ་ཇོ། ཇོ། ཇི། ཇུ། ཇེ། ཇོ། ཉ་གི་གུ་ཉི་འ་ཉི། ཉི། ཉ་ཞབས་ཀྱུ་ཉུ་འ་ཉུ། ཉུ། ཉ་འགྲེང་བུ་ཉེ་འ་ཉེ། ཉེ། ཉ་ན་རོ་ཉོ་འ་ཉོ། ཉོ། ཉི། ཉུ། ཉེ། ཉོ། ཏ་གི་གུ་ཏི་འ་ཏི། ཏི། ཏ་ཞབས་ཀྱུ་ཏུ་འ་ཏུ། ཏུ། ཏ་འགྲེང་བུ་ཏེ་འ་ཏེ། ཏེ། ཏ་ན་རོ་ཏོ་འ་ཏོ། ཏོ། ཏི། ཏུ། ཏེ། ཏོ། ཐ་གི་གུ་ཐི་འ་ཐི། ཐི། ཐ་ཞབས་ཀྱུ་ཐུ་འ་ཐུ། ཐུ། ཐ་འགྲེང་བུ་ཐེ་འ་ཐེ། ཐེ། ཐ་ན་རོ་ཐོ་འ་ཐོ། ཐོ། ཐི། ཐུ། ཐེ། ཐོ། ད་གི་གུ་དི་འ་དི། དི། ད་ཞབས་ཀྱུ་དུ་འ་དུ། དུ། ད་འགྲེང་བུ་དེ་འ་དེ། དེ། ད་ན་རོ་དོ་འ་དོ། དོ། དི། དུ། དེ། དོ། ན་གི་གུ་ནི་འ་ནི། ནི། ན་ཞབས་ཀྱུ་ནུ་འ་ནུ། ནུ། ན་འགྲེང་བུ་ནེ་འ་ནེ། ནེ། ན་ན་རོ་ནོ་འ་ནོ། ནོ། ནི། ནུ། ནེ། ནོ། པ་གི་གུ་པི་འ་པི། པི། པ་ཞབས་ཀྱུ་པུ་འ་པུ། པུ། པ་འགྲེང་བུ་པེ་འ་པེ། པེ། པ་ན་རོ་པོ་འ་པོ། པོ། པི། པུ། པེ། པོ། ཕ་གི་གུ་ཕི་འ་ཕི། ཕི། ཕ་ཞབས་ཀྱུ་ཕུ་འ་ཕུ། ཕུ། ཕ་འགྲེང་བུ་ཕེ་འ་ཕེ། ཕེ། ཕ་ན་རོ་ཕོ་འ་ཕོ། ཕོ། ཕི། ཕུ། ཕེ། ཕོ། བ་གི་གུ་བི་འ། བི། བི། བ་ཞབས་ཀྱུ་བུ་འ། བུ། བུ། བ་འགྲེང་བུ་བེ་འ། བེ། བེ། བ་ན་རོ་བོ་འ། བོ། བོ། བི། བུ། བེ། བོ། མ་གི་གུ་མི་འ། མི། མི། མ་ཞབས་ཀྱུ་མུ་འ། མུ། མུ། མ་འགྲེང་བུ་མེ་འ། མེ། མེ། མ་ན་རོ་མོ་འ། མོ། མོ། མི། མུ། མེ། མོ། ཙ་གི་གུ་ཙི་འ། ཙི། ཙི། ཙ་ཞབས་ཀྱུ་ཙུ་འ། ཙུ། ཙུ། ཙ་འགྲེང་བུ་ཙེ་འ། ཙེ། ཙེ། ཙ་ན་རོ་ཙོ་འ། ཙོ། ཙོ། ཙི། ཙུ། ཙེ། ཙོ། ཚ་གི་གུ་ཚི་འ། ཚི། ཚི། ཚ་ཞབས་ཀྱུ་ཚུ་འ། ཚུ། ཚུ། ཚ་འགྲེང་བུ་ཚེ་འ། ཚེ། ཚེ། ཚ་ན་རོ་ཚོ་འ། ཚོ། ཚོ། ཚི། ཚུ། ཚེ། ཚོ། ཛ་གི་གུ་ཛི་འ། ཛི། ཛི། ཛ་ཞབས་ཀྱུ་ཛུ་འ། ཛུ། ཛུ། ཛ་འགྲེང་བུ་ཛེ་འ། ཛེ། ཛེ། ཛ་ན་རོ་ཛོ་འ། ཛོ། ཛོ། ཛི། ཛུ། ཛེ། ཛོ། ཝ་གི་གུ་ཝི་འ། ཝི། ཝི། ཝ་ཞབས་ཀྱུ་ཝུ་འ། ཝུ། ཝུ། ཝ་འགྲེང་བུ་ཝེ་འ། ཝེ། ཝེ། ཝ་ན་རོ་ཝོ་འ། ཝོ། ཝོ། ཝི། ཝུ། ཝེ། ཝོ། ཞ་གི་གུ་ཞི་འ། ཞི། ཞི། ཞ་ཞབས་ཀྱུ་ཞུ་འ། ཞུ། ཞུ། ཞ་འགྲེང་བུ་ཞེ་འ། ཞེ། ཞེ། ཞ་ན་རོ་ཞོ་འ། ཞོ། ཞོ། ཞི། ཞུ། ཞེ། ཞོ། ཟ་གི་གུ་ཟི་འ། ཟི། ཟི། ཟ་ཞབས་ཀྱུ་ཟུ་འ། ཟུ། ཟུ། ཟ་འགྲེང་བུ་ཟེ་འ། ཟེ། ཟེ། ཟ་ན་རོ་ཟོ་འ། ཟོ། ཟོ། ཟི། ཟུ། ཟེ། ཟོ། འ་གི་གུ་འི་འ། འི། འི། འ་ཞབས་ཀྱུ་འུ་འ། འུ། འུ། འ་འགྲེང་བུ་འེ་འ། འེ། འེ། འ་ན་རོ་འོ་འ། འོ། འོ། འི། འུ། འེ། འོ། ཡ་གི་གུ་ཡི་འ། ཡི། ཡི། ཡ་ཞབས་ཀྱུ་ཡུ་འ། ཡུ། ཡུ། ཡ་འགྲེང་བུ་ཡེ་འ། ཡེ། ཡེ། ཡ་ན་རོ་ཡོ་འ། ཡོ། ཡོ། ཡི། ཡུ། ཡེ། ཡོ། ར་གི་གུ་རི་འ། རི། རི། ར་ཞབས་ཀྱུ་རུ་འ། རུ། རུ། ར་འགྲེང་བུ་རེ་འ། རེ། རེ། ར་ན་རོ་རོ་འ། རོ། རོ། རི། རུ། རེ། རོ། ལ་གི་གུ་ལི་འ། ལི། ལི། ལ་ཞབས་ཀྱུ་ལུ་འ། ལུ། ལུ། ལ་འགྲེང་བུ་ལེ་འ། ལེ། ལེ། ལ་ན་རོ་ལོ་འ། ལོ། ལོ། ལི། ལུ། ལེ། ལོ། ཤ་གི་གུ་ཤི་འ། ཤི། ཤི། ཤ་ཞབས་ཀྱུ་ཤུ་འ། ཤུ། ཤུ། ཤ་འགྲེང་བུ་ཤེ་འ། ཤེ། ཤེ། ཤ་ན་རོ་ཤོ་འ། ཤོ། ཤོ། ཤི། ཤུ། ཤེ། ཤོ། ས་གི་གུ་སི་འ། སི། སི། ས་ཞབས་ཀྱུ་སུ་འ། སུ། སུ། ས་འགྲེང་བུ་སེ་འ། སེ། སེ། ས་ན་རོ་སོ་འ། སོ། སོ། སི། སུ། སེ། སོ། ཧ་གི་གུ་ཧི་འ། ཧི། ཧི། ཧ་ཞབས་ཀྱུ་ཧུ་འ། ཧུ། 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 ཧ་འགྲེང་པོ་ཧེ་འ། ཧེ། ཧེ། ཧ་ན་རོ་ཧོ་འ། ཧོ། ཧོ། ཧི། ཧུ། ཧེ། ཧོ། ཨ་གི་གུ་ཨི་འ། ཨི། ཨི། ཨ་ཞབས་ཀྱུ་ཨུ་འ། ཨུ། ཨུ། ཨ་འགྲེང་པོ་ཨེ་འ། ཨེ། ཨེ། ཨ་ན་རོ་ཨོ་འ། ཨོ། ཨོ། ཨི། ཨུ། ཨེ། ཨོ། ང་ཚོའི་YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད་གནང་།